everyone, welcome back to our channel. ཨ་ནི་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ་ཡ། ད་རེས་ད་ང་རང་གཅིག་པུ་ཅིག་ད་ལམ་ཁ་ད་ཆུ་ཚོད་4་དང་ཕྱེད་ཀ་གི་ལམ་ཁ་ཅིག་ལ་འགྲོ་བསྡད་ཡོད་རོ་ཡ། ཨ་ད་དེ་ལ་Upstate New York ཨ་ད་པད་ནོར་རིན་པོ་ཆེ་གི་ཨ་ད་དགོན་པ་སེན་ཊར་རེད་ཤག་ཡིན་རྒྱུ་རི་ཊི་རིཊ་སེན་ཊར་རེད་ཤག་རོ་ཡ། ཨ་ནི་ད་ཁ་སང་ང་ལ་ཁོ་ཚོ་ཕོན་སླེབས་སོང་། དཔེ་མ་སྲིད་པའི་གི་ད་ང་ཚོ་བོད་རིགས་གཞིས་ཆགས་ཀྱི་ཕོ་ར་འཛོམས་དགོས་རེད། དཔེ་མ་སྲིད་པའི་གི་སྐྱིད་པོ་ཡོད་རེད། གླིང་ག་འདྲ་བོ་བཏང་བྱས་ནས་བསྡད་རེད། ཨ་ནི་ཤོག་ས། ཨ་ནི་ང་འོ་དེ་ལ་འགྲོ་གི་ཡོད་རོ་ཡ། ཝའིཕ་མེད། གང་ཡིན་ཟེར་ན་ཝའིཕ་མོ་རང་ངོ་ཤེས་པ་ཡོད་མ་རེད་རོ་ཡ། ཨ་ནི་ཕ་གི་ལ་ད་ཨེག་སའི་ཊིང་འདྲ་བོ་ཅིག་ག་རེ་འདུག་ལབ་ན། ད་ང་ཚོ་སྔོན་མ་ད་གཞིས་ཆགས་ནས་ད་ང་ཚོ་ཨ་རི་སླེབས་ནས་ལོ་མང་པོ་དེ་ག་འགྲོ་ཚར་རེད། ཕྲུ་གུ་མ་ཐུག་རྒྱུ་ད་ངོ་ཤེས་པ་གྲོགས་པོ་མ་ཐུག་རྒྱུ་མང་པོ་ཡོད་རོ། འདི་ཚང་མ་ཐུག་གི་རེད་བསམ། ཨ་ནི་ང་འདི་ལམ་ཁ་ག་འགྲོ་དུས་ཡོད། ལམ་ཁ་ག་འགྲོ་དུས་ཙམ་པ་ང་རང་གི་ད་སི་ཊོ་རི་ཅིག་ང་ཤེར་བྱེད་ན་བསམ་སོང་རོ་ཡ། འདི་སྙིང་ཐུང་དེ་བཟོ་ཡས་འོ་དེ་ཡིན། ཨ་ནི་ང་རང་གཅིག་པོ་ཡོད་དུས་ཙམ་པ་སོ་སོ་བོ་རིང་མ་ཆགས་ཡ། ཨ་ནི་ངས་སི་ཊོ་རི་ཤོར་ཅིག་གང་ཡིན་ཟེར་ན་སི་ཊོ་རི་དེ་འདི་རེད། སྔོན་མ་ང་ཚོ་ཨ་རི་ལ་འགོ་དང་པོ་སླེབས་དུས་ཙམ་པ་ལ་ང་རང་ཚོ་མི་1000་ད་བོད་གཞུང་གི་བཏང་རོགས། འགོ་དང་པོ་དེ་ལ་འོ་འདི་གི་1992་གི་འོ་འདི་གི་སི་ཊོ་རི་ང་རང་ཚོ་སི་ཊྲ་གལ་ཆགས་སྟངས་ད་ཕ་ནི་གང་བྱུང་མང་བྱུང་མགོ་མ་ཚོས་གང་བྱུང་མང་བྱུང་བྱེད་རྒྱུ་བྱེད་རོགས། ཡོང་སྟངས་སྐོར་ལ་འོ་འདི་ཅིག་ངས་ཤེར་བྱེད་ན་བསམ། རྣམ་པ་ཚོ་འོ་དེ་ནས་གཟིགས་རོགས་གནང་། ཨ་ནི་འདི་སི་ཊོ་རི་འདི་རྣམ་པ་ཚོ་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ད་སི་ཊོ་རི་འདི་ཨེ་འདྲ་རེད། ད་སི་ཊར་འདི་ད་1992། When I was ང་ལོ་21་རེད། ཨ་ནི་ང་ཚོ་ད་ལྟ་སོ་ཊར་བཙོང་ས་ལ་ཡོད་རོ། ར་ཇ་སི་ཐན་ལ་ང་ཚོ་ཕ་མ་མཉམ་དུ་སོ་ཊར་བཙོང་ས་ཡོད་དུས་ཙམ་པ་ལ་ང་ལ་འདི་ལན་འདི་འབྱོར་སོང་། གང་ཡིན་ཟེར་ན་ཁྱེད་རང་གི་མིང་འདི་མིང་ཐོ་ཐོན་ཤག་ཨ་རི་འགྲོ་ཡ་ལ། ང་ཚོ་འདི་ལོ་ཊ་རི་འགྲོ་ཕྱིན། ཨ་ནི་ཐོན་ཤག་ལབ་དུས་ཡ་གི་ལ་ཕོམ་ཤོག་སའིན་ཨབ་བྱེད་ག་འདྲ་བོ་ཅིག་ཤོག་འོ་ལ་ལན་སླེབས་སོང་ཨ་ཡ། ཨ་ནི་ཡིན་ན་ལན་སླེབས་དུས་དཔེ་དགའ་སོང་རོ་ཨ་ཡ། འོ་འདི་ལན་མ་སླེབས་སྔོན་ལ་དང་པོ་ག་ཅི་ལབ་ན་རོ་ཨ་ཡ། ད་ང་རང་ཚོ་བོད་པ་གི་ད་འགྲོ་སྟངས་འདྲ་བོ་ཅིག་རེད་རོ་ཨ། འདི་བོད་པ་ལབ་ཀྱི་འདུག་མེ་འབར་སོང་ལབ་ན་ཡག་པོ་ཡོད་རེད། མེ་ཚིག་སོང་ལབ་ན་ཡག་པོ་ཡོད་མ་རེད་ལབ་ཡ་ཅིག་བ། ཨ་ནི་ཨེ་འདྲ་འདྲ་བོ་ཅིག་ང་རང་སེམས་པ་ནང་ལ་སླེབས་སོང་རོ། ཚོར་བ་འདྲ་བོ་ཅིག་གང་ཡིན་ཟེར་ན་ང་ཚོ་སོ་ཊར་བཙོང་ས་ནས་ང་ཚོ་ཆ་ག་རུབ་སྒང་ལ་ཉལ་གྱི་ཡོད་རོ། གང་ཡིན་ཟེར་ན་ར་ཇ་སི་ཐན་ཚ་བ་ཚ་བོ་རོ་ཨ་ཡ། ཨ་ནི་རུབ་སྒང་ལ་ཉལ་དུས་ཙམ་པ་ལ་ང་ཚོ་དགོང་དག་ད་ང་ཚོ་གྲོགས་པོ་གསུམ་བཞི་ཅིག་ཡོད་རེད། རུབ་སྒང་ལ་ང་ཚོ་དགོང་དག་ཉལ་དུས་ཙམ་ངའི་གྲོགས་པོ་ཅིག་ཐ་མག་གཏོང་གི་རེད་རོ་ཡ། ཁོ་ང་ཚོ་ད་ག་ལ་རེད་བེར་འགྲོ་དེ་ཟེར་གཏོང་གི་རེད་ནས་ཁོ་ཐ་མག་གཏོང་དུས་ང་ཚོ་ཉལ་ས་དེ་མཉམ་དུ་ད་ལའིན་བསྒྲིགས་ནས་འདུག་རུབ་སྒང་ལ་ཉལ་དུས་ཙམ་པ་ལ་ངའི་གི་སྔས་མགོ་བ་ལ་ང་རང་གི་ཇ་ཀེ་ཊི་ཅིག་ག་ད་ཇ་བུ་ཇ་ཀེ་ཊི་འགྲོ་འདྲ་འགྲོ་ཅིག་དེའི་སྔས་མགོ་བཞག་ཡོད་བ། ངའི་གྲོགས་པོ་ཁོ་ག་ཅིག་འདུག་ལབ་ན་ཁོ་དགོང་དག་ཐ་མག་གཏོང་གི་གཏོང་གི་ཁོ་ཐ་མག་གཏོང་གི་གཏོང་གི་གཉིད་ཤོར་ཡིན་ཟེར་བ། མཚན་ལ་ཐ་མག་གཏོང་གི་ཁོ་ཐ་མག་གཏོང་གི་འདུག་གཉིད་ཤོར་དུས་ཐ་མག་དེ་ལག་པ་དེ་ངའི་སྔས་མགོ་ག་སླེབས། ངའི་སྔས་མགོ་དེ་མེ་འབར་འདུག་ཨ། ད་ནའི་ལོན་རོ་ཨ། མེ་འབར་གི་རོ་ཨ་ཡ། མེ་འབར་དུས་ཙམ་པ་ལ་ཁོ་རང་ལག་པ་མཉམ་དུ་ཐ་མག་འདུག་ཟེར་དུས་ཁོ་རང་ལག་པ་དེ་དང་ཤོས་ཚིག་འདུག་ཨ། ཁོ་མེ་འབར་དུས་སྔས་མགོ་མེ་འབར་ཁོ་ལག་པ་ཚིག་འདུག་ཁོ་ལམ་སང་ཡར་ལངས་ནས་ང་ལ་སྐད་རྒྱག་གི་འདུག་རོ་ཡ། ད་མེ་འབར་སོང་མེ་འབར་སོང་མེ་ཟེར། ང་སྔས་མགོ་དེ་ནས་མ་པུ་ར་མེ་འབར། དེ་ནས་ཡར་ལངས་པ་ད་ནི་མགོ་གཅིག་ཚ་སོང་རོ་ཡ། མགོ་དེ་ནས་ཡར་སྔས་མགོ་གི་འགྱིག་གི་ཇ་ཀེ་ཊི་གི་ཅ་ལག་འགྱིག་ཤོག་འདྲ་བོ་དེ་སྦྱར་བྱས་རོ་ཡ། དཔེ་ཚ་སོང་། ཁོ་ཅེ་ད་མེ་བསད་ནས་ང་ཚོ་ཚང་མ་དེ་ཀམ་བལ་ཅེ་ད་དེ་མེ་འབར་བྱས་རོ། ཨ་ནི་ཁོ་ལག་པ་ཅེ་ད་ཡིག་ཚང་བས་སོང་ནས་ཁོ་ར་ལ་ས་མེ་བསད་ནས་འགྱིག་ཤོག་འདྲ་བོ་དེ་འདྲ་སྦྱར་ཨེ་འདྲ་འདྲ་བོ་ཕྱིས་སུ་ད་ལག་པ་ག་སྦྱར་གི་འདུག་ཨ། ང་ཡི་ད་སང་ཉིན་དེ་ལ་སྨན་ཁང་འགྲོ་དགོས་ཁེལ་སོང་། མགོ་ཆུ་ཁར་ཐོན་སོང་། དེ་ནས་སྐྲ་ལེ་ཐར་བཟོ་དགོས་ཁེལ་སོང་རོ་ཡ། དེ་ནས་ཨོ། ཡིན་ནའི་ད་སྨན་ཁང་འགྲོ་འགྲོ་ནས་ཡ་གཞིས་ཆགས་ལ་ཡར་འགྲོ་ཡིན་པ་ཡ། ཨ་ནི་ཁོ་ཚོ་མིང་ཐོ་ཐོན་དུས་ཙམ་པ་འདི་སྐབས་ལ་ངས་ང་རང་བསམ་པ་ལ་ཨོ་ད་འདི་བྱས་ནས་ད་འདི་མིང་ཐོ་ཐོན་སོང་ལབ་ཡ་ཇོ། རྗེས་ལ་མེ་འབར་སོང་མེ་འབར་སོང་ལབ་ར། དངོས་གནས་མེ་འབར་ཤག་ལབ་ཡ་ཇོ། ཨ་རི་འགྲོ་ཡ་ཅན་སི་རག་སོང་ལབ། ཡིན་ནའི་ཨ་ནི་ང་ཚོ་རྗེས་ལ་དྷ་རམ་ས་ལ་ལ་ཨོ་རི་ཡེན་ཊེ་ཤན་ཤོག་ས། ཨོ་རི་ཡེན་ཊེ་ཤན་སྐབས་དུ་ཨོ་རི་ཡེན་ཊེ་ཤན་ལ་ང་ཚོ་ད་བེ་ཆ་བེ་ཆ་ད་གུ་རུབ་འགྲོ་མཁན་ཡོད་རོ། ང་ཚོ་མི་40་ཙམ་ཡོད་རེད། ཨོ་རི་ཡེན་ཊེ་ཤན་ལ་ནི་ཁོ་ཚོ་གི་འགྲེལ་བཤད་རྒྱག་གི་འདུག་ཨ། ཨ་ནི་ཨོ་རི་ཡེན་ཊེ་ཤན་ལ་སི་པེ་ཤ་ལི་ག་རེ་འདུག་ལབ་ན། ད་ཨ་རི་ནས་ད་ང་ཚོ་Tibetan Resettlement Project ལས་ཀ་བྱེད་མཁན་གྱི་ང་ཚོ་ལ་ད་མི་ལ་དཔག་པའི་ལོ་ཚོད་ལ་དཔག་པའི་བུ་དང་བུ་མོ་ཇེན་ཌར་ག་རེ་ཡིན་ན་རོ། འདི་ལ་དཔག་པའི་ཁོ་ཚོ་གི་ད་ཀམ་པ་ནི་དང་ཧོ་ཊེལ་དང་རེ་སི་ཊོ་རན་དང་ག་ས་ག་ལ་ལས་ཀ་ཁོ་ཚོས་འཚོལ་འདུག་ཨ། འདི་ལས་ཀ་སྤྲད་རོགས་གྱིས། ད་དེ་ལ་ཨི་མི་གྷི་རེན་ཊ་ད་ཨི་མི་གྷི་རེ་ཤན་ཨི་མི་གྷི་རེན་ཊ་གསར་པ་སླེབས་ཀྱི་ཡོད་རེད། བོད་པ་འདི་ག་ཅིག་ཨ་ནི་བོད་པ་1000་འདི་ཨ་རི་ལ་ས་གནས་ད་ས་གནས་སི་ཊེ་ཊི་པུ་ར་ལ་འགྲོ་གི་འདུག་ཨ་ཡ། ག་ས་ག་ལ་སི་ཊེ་ཊི་ཆེ་ལ་མང་ང་བྱས་ཆུང་ང་ལ་ཉུང་ང་འདི་འདྲ་འགྲོ་གི་རེད་འདུག་ཨ། ཨ་ནི་ང་ཚོ་ལ་ད་ང་ཚོ་བེ་ཆ་ལ་ང་ཚོ་ཤི་ཀ་གོ་རེད་ཤག་ཤི་ཀ་གོ་གི་བེ་ཆ་ལ་ཕ་གི་ཨོ་རི་ཡེན་ཊེ་ཤན་འགྲོ་དུས་ཙམ་པ་ལ། ཤི་ཀ་གོ་དང་མི་ནི་སོ་ཊ་དང་པུ་ར་ཡོད་རེད། ད་མིག་སི་ཡོད་རེད། དེ་ནས་སོ་སོ་གི་ཀམ་པ་ནི་གི་ཇོབ་ལེ་ཊར་དེ་ཁོ་ཚོ་གི་དེ་བསྐུར་དུས་ཙམ་པ་དེ་ང་རང་ཚོ་ལ་ད་ཕ་ནས་དྷ་རམ་ས་ལ་ནས་ཨ་ནི་སྤྲད་སོང་རོ་ཡ། ཨ་ནི་ཇོབ་ལེ་ཊར་སྤྲད་དུས་ཙམ་པ་ང་དང་ད་ལྟ་ཨ་ཅག་ཅིག་ཡོད། ང་གཉིས་ཀམ་པ་ནི་གཅིག་རེད་ཤག་ཀམ་པ་ནི་མིང་ལ་དེ་རེད་ཤག East Bank Club། ཨ་ནི་East Bank Club ཨ་ནི་ང་གཉིས་ལོ་ཀར་ཨེ་ཊེན་ཌེན་ཊ་ལ་ཁྲིད་འདུག་རོ་ཡ། ཨ་ནི་ང་རང་གཉིས་ཆ་ཕར་ཚུར་སྐད་ཆ་དྲིས་འདུག་མགོ་ཞེ་དྲག་མགོ་ཚོས་མ་སོང་རོ་ཡ། ཨ་ནི་ང་རང་ཡ་དུས་དུས་ཞེ་དྲག་འདི་མགོ་ཚོས་མ་སོང་ག་རེ་ཡིན་མེད་རོ་ཡ། So this is like I'm talking about ད་ང་ཚོ་1992 ད། When I was 21, 30 years ago. ཨ་ནི་ང་གཉིས་རྒན་ལགས་ལ་སྐད་ཆ་དྲིས་འོ་ལ། རྒན་ལགས་ཅེ་ནི་རྒན་ལགས་སྐད་ཆ་དྲིས་པ་ཡ། རྒན་ལགས་འདི་ག་འདྲས་རེད་བས་ལས། ང་ཚོ་ལས་ཀ་འདི་ག་འདྲས་རེད་བས་ལས། རྒན་ལགས་ཀྱིས་འདུག་སེ་ལབ་སོང་། རྒན་ལགས་ཨོ་འདི་ལས་ཀ་འདི་ཏོག་ཙམ་གལ་ཆེན་པོ་ཅིག་རེད་འདུག་ད། གལ་ཆེན་པོ་ཅིག་རེད་འདུག་ད་ལབ་ཟེར་བ་ཡ། གང་ཡིན་ཟེར་ན། འདི་ལས་ཀ་འདི་ལ་དཔེ་ཅན་ཁྱེད་རང་གཉིས་བེང་འདྲ་བོ་ཅིག་གི་ཅིག་ལྡེ་མིག་ཉར་མཁན་འདྲ་བོ་ཡིན་ན། དགོང་ཇ་ཆེ་ཅིག་སེབ་དགོང་ཇ་ཆེ་རྒྱབ་བྱེད་མཁན་འདྲ་བོ་ཅིག་འདྲ་བོ་ཅིག་ལས་ཀ་ཅིག་ཡིན་ས་རེད་ད་འདྲ་བོ་ལབ་སོང་ཡ། ང་གཉིས་གཉིས་ཆ་ཀོན་ཕིའུ་སི་བྱས་བྱས་ཡ། ང་རང་དཔེ་ཀོན་ཕིའུ་སི་བྱས་ཟེར། དངངས་སྐྲག་སྐྱེས་ཟེར། དཀོན་མཆོག་གསུམ། ག་ལབ་དགོས་རེད། བེང་གི་འདི་འདྲའི་ལས་ཀ་དེ་འདྲའི་ང་ཚོ་ལ་ག་འདྲས་ག་འདྲས་རག་ཡོད་ན་འགྲོ་བསམ་ཡ་བྱས་ཡ། འདི་འདྲའི་ལས་ཀ་དེ་འདྲ་མི་འདྲ་འདི་ག་ལ་མི་འདྲ་ལོ་ཡི་ཆུང་ཆུང་རེད་བ། ཨ་ནི་ག་འདྲས་རྗེས་ལ་ད་འོ་འདི་སེམས་པ་ནང་ལ་འཁྱེར་ནས་འདུག་བྱས་ནས་བསྡད་ཡོད་བ་ཡ། ཨ་ནི་ང་ཚོ་ཚུར་ཨ་རི་ལ་ད་ཕ་ལའིཊ་སི་ཀེ་ཇུལ་སླེབས་སོང་། ཨ་ནི་རྗེས་ལ་ཨོ་རི་ཡེན་ཊེ་ཤན་ཚར་པུ་ར་ཕར་ནང་ལ་འགྲོ། སོ་སོ་ད་ཅ་ལག་པེག་བྱེད། ཨེག་སའི་ཊིང་བྱེད། དངོས་གནས་ཁོ་རང་སེམས་པ་སྐྱོ་སེམས་པ་དགའ། ད་དངོས་གནས་ང་ཚོ་ད་འདི་སྐབས་ལ་1000ཡོད་དུས་དངོས་གནས་མང་ཤོས་མྱངས་ཡོད་རེད། ད་ཨ་རི་ལ་དངོས་གནས་ཁོ་རང་ལ་ས་ཕར་སི་དཔེ་མ་སྲིད་མང་པོ་མྱངས་རེད། དེ་དུས་ཡིན་ནའི་སེམས་པ་དགའ། ད་ཕ་མ་སྤུན་ཀྱག་ཚང་མ་གཡུག་ནས་འགྲོ་དུས་སོ་སོ་གཅིག་པུ་འགྲོ་དུས་དཀའ་ལས་ཁག་པོ་འགྲོ་ཡོད་རེད། མི་འདུག་པ་ཀི་ནང་ལ་ཌོ་ལར་100ཡི་མེད་རེད་བ་ཡ། ཨ་ནི་ཚུར་ཕ་ལའིཊ་གི་སི་ཀེ་ཇུལ་སླེབས་དུས་ཙམ་པ་ལ་ང་ཚོ་མར་ལྡི་ལི་འགྲོ། ལྡི་ལི་ནས་ཨ་ནི་དེ་ད་ང་ཚོ་དེ་ནས་ལས་ཀ་བྱེད་མཁན་ད་བོད་གཞུང་ལས་ཀ་བྱེད་མཁན་ཨ་ནི་ཁོ་རང་ཚོ་གི་བྷ་སི་གཡར་ང་ཚོ་གུ་རུབ། ཨ་ནི་ཕ་གི་གནམ་ཐང་ལ་སྐྱེལ། གནམ་ཐང་ནས་ད་ཤི་ཀ་གོ། ཀོ་ལོ་ར་ཌོ། ཤི་ཀ་གོ། ནིའུ་ཡོག་ག་པར་འགྲོ་མཁན་རེད། པུ་ར་ང་ཚོ་ད་ཡུ་རོབ་ནས་ནི་ང་ཚོ་ཊེན་སིཊ་བྱས་ནས་ཁ་ཁ་ཆགས་སོང་ཨ། གནམ་གྲུ་བརྗེ་དགོས་ཁེལ་སོང་ཨ། ང་ཚོ་ཤི་ཀ་གོ་འགྲོ་མཁན་ཤི་ཀ་གོ་ཚུར་མཉམ་དུ་འདུག་རོགས་ཡ། ཨ་ནི་ཡ་དེ་ཤི་ཀ་གོ་ལ་ང་ཚོ་སླེབས་དུས་ཙམ་པ་ལ་ཨ་ནི་བོད་པ་ཁ་ཤས་ཅིག་བོད་པ་སྔོན་ནས་སླེབས་ཚར་རྒྱུ་དེ་ཚོ་བྱས། ཨ་ནི་དེ་ནས་རི་སེ་ཊལ་མེན་ཊི་ལས་ཀ་བྱེད་མཁན་དབྱིན་ཇི་དེ་ཚོ་མེམ་བར་སི་ཝོ་ལན་ཊི་ཡར་དེ་ཚོ་ཁོ་རང་ཚོ་ཡང་སླེབས། ང་ཚོ་ལ་པིག་ཨབ་བྱས་རེད་ཟེར། ཨ་ནི་ཕ་གི་ལ་ཨ་པར་ཊི་མེན་ཊི་དེ་ཚོ་པུ་ར་སྔོན་ནས་གླ་ཚར་ཤག་ཁོ་རང་ཚོ་གི་ཨ་པར་ཊི་མེན་ཊི་དེ་ཚོ་པུ་ར་སྔོན་ནས་གླ་ཚར་འདུག་རོགས་ཡ། དེ་ཨ་པར་ཊི་མེན་ཊི་བིལ་ཌིང་དེ་ལ་བོད་པ་ཚང་མ་སྟབས་མཉམ་དུ་བཞག་ཤག་བིལ་ཌིང་དཔེ་ཆེན་པོ་འདུག་ད་ཅི་ད་ཤི་ཀ་གོ་ནིའུ་ཡོག་འདྲ་བོ་རོགས། བིལ་ཌིང་ཆེན་པོ་རོགས། ཨ་ནི་བིལ་ཌིང་ནང་ལ་བུ་དང་བུ། བུ་མོ་བུ་མོ། བུ་ཡིན་ནའི་བུ་གཉིས་བུ་གསུམ་རུམ་མེཊ། བུ་མོ་ཡིན་ན་བུ་མོ་གཉིས་གསུམ། གཉིས་གཉིས་གསུམ་གསུམ་རུམ་མེཊ་བྱས་ནས་བསྡད་ས་དེ་ཚོ་དཔེ་ཡག་པོ་བཞག་ཤག་ཨ་ནི་བསྡད་ས་དེ་ཚོ་ད་པུ་ར་ཏག་ཏག་ཡོད་དུས་འདི་ལ་ཁང་གླ་དེ་ང་ཚོ་ཟླ་བ། I think I'm right, like ཟླ་བ་2སྤྲད་དགོས་ཁེལ་མ་སོང་། དེ་ག་ལ་སྤྲད་ཡ་ཡོད་མ་རེད། དང་པོ་ལས་ཀ་བྱས་ནས་འགྲོ་དགོས་རེད་བ། ཨ་ནི་ཟླ་བ་1འདི་འདི་རེད་ཤག་ད་ཁང་པ་ཁོ་རང་གི་སྦྱིན་བདག་གིས་ང་ཚོ་ལ་ད་ཧྥི་རི་སྤྲད་རྒྱུ་བྱས། ཟླ་བ་གཉིས་པ་འདི་ཨ་ནི་རི་སེ་ཊལ་མེན་ཊི་ཁོ་རང་ཚོ་གིས་ད་ཕན་ཌི་རེ་ཛི་ག་འདྲས་བྱས་ན་ཕན་ཌི་བྱས་ནས་དེ་ནས་འགྲིག་འདུག་ཨ། ཡིན་ནའི་ཨ་ནི་འདི་བྱས། ཨ་ནི་འདི་སྒང་ལ་ད་དུང་འདི་སྤྲད་ཀྱི་འདུག་ཁོ་ཚོ་གི་ཊོ་ཀན་སྤྲད་ཀྱི་འདུག་རོགས་ཡ། ཡར་མར་སབ་ཝེ་འགྲོ་ཡ་ད་དེ་འདྲས་ཀྱི་ཊོ་ཀན་འདྲ་བོ་ཞིག་སྤྲད་ཀྱི་འདུག་དེ་དཔེ་མ་སྲིད་ཕན་ཐོགས་པོ་བྱུང་སོང་། ཨ་ནི་དེ་ནས་ཌོ་ནེ་ཤན་གྱི་ད་ཕར་ནི་ཅར་དང་ཅ་ལག་འདྲ་མ་འདྲ་ཌོ་ནེ་ཤན་མི་ཚང་ནས་རག་རྒྱུ་དེ་འདྲས་ཀྱི་ཁོ་རང་ཚོ་གི་ཝེར་ཧའུ་སི་ཅིག་འདུག་ཆུང་ཆུང་ཅིག་འདུག་དེ་ལ་སྤྲད་ཀྱི་འདུག་གསར་པ་སླེབས་ཚར་དུས་ཐེངས་མ་གཅིག་སྤྲད་ཀྱི་འདུག་ཅན་སི། དེ་དུས་ལེན་ཡ་རེད་ཤག་སོ་སོ་ག་རེ་དགོས་ཡོད་མེད། ཨ་ནི་དེ་ནས་སོ་སོ་ལ་ད་ག་ལབ་རོགས་གོ་ཅ་ལག་ཕར་ནི་ཅར་འདྲ་བོ་ཆུང་ཆུང་འདྲ་བོ་དང་ཌེ་སར་འདྲ་བོ་དང་ཅིག་ག་རེ་དུག་ལོག་ཡི་འདུག་རོགས་ཡ། སོ་སོ་དགོས་ན་དེ་ནས་ལེན་ཡ་རེད་ཤག་ཨ་ནི་དེ་ཚོ་ཡ་ཚང་མ་ལོ་དཔེ་མ་སྲིད་པའི་ཡག་པོ་རེད་རོགས་ཡ། ཐུགས་རྗེ་གནང་ཞུ་ཡ་རེད། ཨ་ནི་འདི་ག་ལ་ང་ཚོ་ལེན་མཁན་མི་རེ་རེ་ལ་ཁོ་ཚོ་གི་སི་པོན་སར་རེ་རེ་འཚོལ་ཤག་ད་སི་པོན་སར་ལབ་བར་ད་ང་ཚོ་ལ་ལམ་སྟོན་བྱེད་མཁན། ལམ་སྟོན་བྱེད་མཁན་དབྱིན་ཇི་རེ་རེ་རེ་འཚོལ་ཤག་པུ་ར་ལ། འོ་འདི་ག་རེ་དཔེ་མ་སྲིད་པའི་ཡག་པོ་འདུག་གང་ཡིན་ཟེར་ན་ཁྱེད་རང་ལ་རྩ་ལ་ཡོང་ནས་ཝེལ་ཀམ་བྱེད། ཨ་ནི་ཁྱེད་རང་ལ་འགྲོ་སྟངས་སྡོད་སྟངས་ད་ཨ་རི་གི་ལས་ཀ་འཚོལ་ག་འགྲོ་ན་ག་འདྲས་བྱེད་དགོས་ཡོད་མེད། ཌེ་སི་ཨབ་ག་འདྲས་བྱེད་དགོས་ཡོད་མེད། ཅིག་ཉོ་ཆ་རྒྱག་ག་འགྲོ་དུས་ག་འདྲས་བྱེད་དགོས་ཡོད་མེད། ཀེ་ཤི་མེ་ཤིན་ཡུ་སི་བྱེད་དུས་ག་འདྲས་བྱེད་དགོས་ཡོད་མེད། ད་མི་ལ་རྣམ་འགྱུར་ག་འདྲས་སྟོན་དགོས་ཡོད་མེད། སྟོན་ན་ད་དེ་ཚང་མ་ཁོང་ཚོ་གིས་ད་འགྲེལ་བཤད་ཡག་པོ་རྒྱག་ནས་བསླབ་དགོས་འདུག་གང་ཡིན་ཟེར་ན་སི་པོན་སར་དེ་གང་ཡིན་ཟེར་ན་ང་ཚོ་དངོས་གནས་རྒྱ་གར་ནས་སླེབས་རེད། རྒྱ་གར་ནས་ནང་ནས་ང་ཚོ་གཞིས་ཆགས་ནས་སླེབས་རེད། ཨེ་འདྲས་ཀྱི་ཉམས་མྱོང་ཡོད་མ་རེད་བ། འདི་ཁོ་རང་ཚོ་གིས་དཔེ་མ་སྲིད་པའི་གི་སབ་ཝེ་ཊེན་ལེན་སྟངས་ག་འདྲས་ཡིན་མེད། བྷ་སི་འཇུ་སྟངས་ག་རེ་པུ་ར་དཔེ་ཡག་པོ་བསླབ་དགོས་འདུག་དངོས་གནས་ཁོ་རང་ལ་སོ་དཔེ་མ་སྲིད་པའི་མི་འདི་ཐུགས་རྗེ་ཆེ་གནང་ཞུ་ཡ་རེད། ཡིན་ནའི་བོད་པ་ཚོ་འདི་སྐབས་ལ་དངོས་གནས་ཁོ་རང་ཚོ་གིས་དཔེ་མ་སྲིད་པའི་དཀའ་ལས་མྱངས་ཡོད་རེད། དཀའ་ལས་རྒྱག་ཡོད་རེད་ཡ། དེ་ནས་ང་ད་ཞུ་ཡས་དེ་གང་ཡིན་ལབ་ན། Okay, let's start now. ལས་ཀ་ལ་ད་first day ད་ཨིན་ཊར་བིའུ་འགྲོ་དུས་ཙམ་པ་ལ་སི་པོན་སར་གྱིས་ད་ང་རང་སི་པོན་སར་གྱིས་སླེབས་སོང་རོགས་ཡ། ཨ་ནི་དུག་ལོག་དེ་ཚང་མ་ཨ་ནི་ཁོས་གིས་ཕ་གི་བར་དུ་ཁྲིད་སོང་། ཨ་ནི་ང་དང་ད་ལྟ་ཨ་ཅག་བྱོས་རོགས་ཡ། ང་རང་གཉིས་མཉམ་དུ་འགྲོ་ཡི་རོགས་ཡ། ཨ་ནི་ཕ་གི་ལ་ལས་ཀ་བྱེད་ས་ལ་ད་སླེབས་དུས་ཙམ་པ་ལ་East Bank Club ལ་ཙམ་པ་ལ་ཡ་ཡོད་རྫིག་པོ་འདུག་བིལ་ཌིང་ད་ དཔེ་མ་སྲིད་ཡིན་མདོག་མི་ཡར་མར་འགྲོ་མཁན་མི་དེ་ཚོ་ཡིན་མདོག་ཁ་ཅིག་འདུག་རོ་ཡ། ད་རྗེས་ལ་ཕ་གིར་སླེབས་དུས་ཙམ་པ་ལ་ནི་འདི་བེང་རེད་མི་འདུག་འདི་འདི་རེད་ཤག་ག་ལ་health club, that's like exercise club དཔེ་ཆེན་པོ་རེད་ཤག་ད་ཁོ་རང་མིང་འདི་བེང་ལབ་རེད་མ་གཞི་ཨེག་སར་སའིཛ་བྱེད་ས་དངོས་གནས་མི་སེ་ལེ་བྷི་རི་ཊི་དཔེ་མང་པོ་ཡོང་གི་ཡོད་རེད་ཟེར། ད་དེ་ལ་ད་དཔེར་ན་ཆ་ཨོ་པ་ར་ལབ་འགྲོ་ད་མའི་ཀལ་ད་ཁོ་ཚོ་སྔོན་མ་ཡོང་གི་ཡོད་རེད་ཟེར་དེ་ལ། ཨ་ནི་དེ་ལ་ཊེ་ནར། ཕིཊ་ནེ་སི་ཊེ་ནར་དང་ཕི་ཟི་ཀལ་ཐེ་ར་པི། མ་སཱཇ། སུའི་མིང་པུལ་ནི་དེ་ཀོམ་པི་ཊི་ཤན་རེ་སི་སུའི་མིང་པུལ་བསྡུར་ས་དང་རེ་གུ་ལར་ཕེ་མི་ལི་སུའི་མིང་པུལ་དང་འདྲ་མི་འདྲ་དཔེ་མང་པོ་འདུག་རོ་ཡ། ཧོཊ་ཊབ་འདུག་ཇ་ཀུ་ཛི། ད་ལྟ་སའོ་ན། ཡང་སི་ཊིམ་རུམ། ག་ད་པུ་ར་འདུག་རོ། དཔེ་མ་སྲིད་པའི་ཆེན་པོ་འདུག་རོ། མི་ཡོང་མཁན་ཚང་མ་ད་འདི་རེད་ཤག་ཨོ་ཕིས་ད་ལས་ཀ་ཡག་པོ་གལ་ཆེན་པོ་ཅིག་བྱེད་མཁན་ལོ་ཡར་དང་འདྲ་མི་འདྲ་ཌོག་ཊར་འདྲ་བོ་དང་མི་ཚང་མ་སུཊ་བུཊ་ག་སླེབས་འདུག་ར་ཡ། ད་དེ་ལ་ང་ཚོ་སླེབས་དུས་ཙམ་པ་ལ་འདི་ནང་འགྲོ། ཨ་ནི་དེ་ནས་ཧིའུ་མེན་རི་སོར་སི་གི་ད་ང་ཚོ་ཨིན་ཊར་བིའུ་དུ་མ་རེད། ལས་ཀ་ནི་ཨོ་ཕར་བྱེད་ས་རེད་བ། ཨ་ནི་ཧིའུ་མེན་རི་སོར་སི་གི་འདི་བྱེད་ས་རེད་བ། ཁ་སང་གོ་བུ་མོ་ཅིག་སྐད་བཏང་སོང་། ཨ་ཅག་དེ་ཁྲིད་སོང་ད་ཊུར་ལ། བུ་ཅིག་སྐད་བཏང་སོང་། ང་ཁྲིད་སོང་ར་ཡ། ཊུར་ལ་འགྲོ་དུས་ཙམ་པ་ལ་དཀོན་མཆོག་གསུམ་ནང་ད་ལས་ཀ་དེ་ཡིན་རྒྱུ་འདིར་ད་ལོ་ཀར་རུམ་གཙང་མ་བཟོ་མཁན། ད་མེན་སི་དེ་ལོ་ཀར་དེ་ང་རེད་དོ། ཝུ་མེན་སི་དེ་མོ་རེད་དོ། ལོ་ཀར་རུམ་གཙང་མ་བཟོས། ད་ཨར་ཇོ་གཙང་མ་བཟོས། ད་སོབ་རྫོགས་འདུག་ན་སོབ་རྒྱང་ཡ། ད་ག་རེ་མོ་ག་རེ་ཡིན་ན་རོ་ཡ། གང་ཅི་ཊ་ཝལ་དེ་ཚོ་བསྡུས་མེན་འདི་རེད་ཤག་ཊ་ཝལ་དེབ་དེ་རྒྱབ་གསར་པ་སྐྱེལ་རྙིང་པ་དེ། སྡུག་ཤོས་དེ་ལ་ག་རེ་འདུག་ལབ་ན་ར་ཡ། མི་ཚང་མ་དམར་རང་མ་རེད་ཤག་དེ་ན། Oh my goodness. ང་རང་ཧ་གོ་ཡོད་ར། ང་ཚོ་དེ་ཆུང་ཆུང་ཅིག་ད་ལྟ་ངས་ཧ་གོ་ཡོད་ར་ཡ། མི་རྐང་ཁ་ཤས་མ་དེའི་ནང་ལས་མི་དམར་རང་མ་གསུམ་བཞི་ཡོད་རེད། ཕ་གི་ད་དཔེ་ཆེན་པོ་ར་ཡ། མི་ཚང་མ་དམར་རང་མ། དེ་ནས་རྒྱ་གར་ནས་ང་ཚོ་སླེབས་ཚར་ཟེར་དུས་ཙམ་པ་ལ་ད་ཧོཊ་ཊབ་ད་སུའི་མིང་པུལ་ད་དེ་ཚོ་ནང་ལ་ཀེ་མི་ཀལ་ད་དེ་ཚོ་གི་དྲི་མ་ཅིག་ཡོད་ར། མ་འདྲ་བ་ཅིག་འདུག་ཨ། འདི་གར་མི་དམར་རང་མ་ཨིན་དེ་ཤ་ད་འགྲོ་དུས་ཙམ་པ་དམར་རང་མ་གི་དྲི་མ་ཡིན་ན་བསམ་ཡ་འགྲོ་བྱ་ཅིག་དཀོན་མཆོག་གསུམ་ང་ད་མི་ན་ཧོན་ཐོར་ཟེར། ཝའོ་འགྲོ་བསམ་ཡ་འཇོག་ཡ། ཡིན་ནའི་ད་ཚར་ར་བ་དངོས་གནས་ཨེ་ཇསི་ཊི་བྱེད་ཐུབ་ཟེར་བ། དངོས་གནས་ཨ་ཅག་མོ་རང་ཨེ་ཇསི་ཊི་བྱེད་ཐུབ་མི་འདུག་ང་ཕར་སླེབས་དུས་ཨ་ཅག་སླེབས་མི་འདུག་ར་བ། ཨ་ནི་ཨ་ཅག་མོ་རང་སྙིང་རྗེ་སེམས་པ་སྐྱོ། ད་འཛམ་བུ་གླིང་འདི་འདྲའི་ཅིག་ལ་སླེབས། ད་མི་དམར་རང་མ་མ་ཞིག་ད་མཐོང་ཡ་མི་འདུག་ལ། མཐོང་ས་ས་ཆ་ཅིག་ལ་ལས་ཀ་རག་སོང་ལ་སེམས་པ་ཞུ་སྐྱོ་ཡི་ས་རེད། དངོས་གནས་ཁོ་རང་ཨ་ཅག་མོ་རང་ཚུར་མིག་ཆུ་བཏང་ངུ་བྱེད་དེ། ཨ་ནི་རྗེས་ལ་ཧིའུ་མེན་རི་སོར་སི་ཚུར་སླེབས་དུས་བུ་མོ་དེ་དང་ཨ་ཅག་དེ་ཚུར་སླེབས་དུས་ཨ་ཅག་ད་དུང་ངུ་འདུག་མིག་ཆུ་བཏང་གི་འདུག་དངོས་གནས། ཨ་ནི་རྗེས་ལ་ཧིའུ་མེན་རི་སོར་སི་ཌི་རེག་ཊར་དང་དེ་ཚོ་སྐད་ཆ་བཤད་ནས་ཁོ་ཚོ་ད་སེམས་པ་འདྲ་བོ་ཅིག་སིམ་པ་ཐི་འདྲ་བོ་ཆགས་ཡིན་ས་ར། སྐྱོ་ཡིན་ས་ར་ཁོ་ཚོ། ཨ་ནི་ཨ་ཅག་ལ་ད་ཁྱེད་ནི་ཁྱེད་རང་ཝུ་མེན་སི་འདི་ནང་ལ་ལས་ཀ་མ་བྱེད། ད་ཁྱེད་རང་ལ་མདུན་ལ་ཀོཌ་ཅེག་ཨིན་བྱེད་ས་ལ་ཀོཌ་ཉར་མཁན་བྱེད་ལབ་ནས། ཨ་ནི་ཨ་ཅག་ལ་ལས་ཀ་འོ་དེ་སྤྲད་སོང་ཨ། ཨ་ཅག་དེ་ལས་ཀ་འོ་དེ་སྤྲད་ར་དཔེ་དགའ། ང་ཡ་རྗེས་ལ་ང་རང་ཡ་དེ་འདྲ་བྱས་ན་ཏག་ཏག་ཡིན་བསམ་ཡ་འཇོག་ཡ་ཅིག་ཡིན་ནའི་མི་འདས་ད། ཨ་མེན་བྱེད་མེད་རོ་ཨ་ཡ། ཡིན་ནའི་ཨ་ནི་ང་ཨ་ཅག་མོ་རང་ལས་ཀ་དཔེ་ཡག་པོ་རག་སོང་། ཀོཌ་ཅེག་ཨིན་བྱེད་དེ་བྱེད། ང་ནི་མི་འདས་ཕ་གི་ལ་ལོ་ཀར་རུམ་ལ་ད་གཙང་མ་བཟོས། ལོ་ཀར་རུམ་ཊ་ཝལ་བསྡུས་བྱས་ནས་ད་ཕལ་ཆེར་ལོ་ལ་དེ་བྱས་ཟླ་བ་དྲུག་བདུན་ཕྱིན། ཨ་ནི་ཡ་འོ་དེ་བྱས་བྱས་དེ་རྗེས་ལ་སོ་སོ་ཏེས་ཨ་ཇསི་ཊི་ཆགས། ཨ་ནི་དེ་ནས་ལས་ཀ་དེ་ཕར་ཅེན་ཇི་བྱས་ཡིན་པ་གཞན་པ་ཅིག་ལ། ཨ་ནི་དེ་ནས་ད་ཨ་ཅག་ད་སྐར་མ་ག་ཚོད་ཆགས་འདུག་ཅིག་ལྟ་བ། ཨ་ནི་དེ་ནས་ད་ལས་ཀ་དེ་ལ་བྱས། དེ་ནས་རྗེས་ལ་ང་ཚོ་ད་ཁ་ལག་ཁོ་ར་གོ་ལས་ཀ་དེ་འདྲ་ཡར་མར་བརྗེ་བོ་ལོ། དེ་ནས་ཁ་ལག་ཉོ་སྟངས་མ་ཤེས། ཁ་ལག་ཨོ་ཌར་སྤྲད་སྟངས་མ་ཤེས་ངས་ད་དེ་འདྲའི་སྒྲུང་དེ་འདྲ་དཔེ་མང་པོ་ཡོད་རེད་བ། ད་དུང་ཏེས་ཏེས་པག་ལ་འཁྲབ་རྒྱུ་ད་ཁྱེད་ཚ་དེ་འདྲ་རེད་བ་ཡ། ད་ད་རིང་ཡང་ཅིག་དངོས་གནས་ད་སྙིང་སྡུག་འདི་དེ་ལ་མཚམས་བཞག་ཡ་ཡིན་རེད་བ། ཡང་ངེད་ཀྱི་ད་ང་རང་གི་ཕར་སི་ཊི་ཨེགས་པི་རི་ཡན་སི་དེ་ཤེར་དེ་མང་པོ་ཡུར་པོ་ཆགས་ན་ཡང་མི་ཡང་ཞེ་དྲག་དགའ་གི་མ་རེད་བ་ཡ། ཨ་ནི་དེ་ལ་མཚམས་བཞག་ཡ་ཡིན། ཨ་ནི་སྙིང་སྡུག་དེ་སྤྲོ་པོ་བྱུང་ན་པི་ལིས་ལའིཀ་གནང་རོགས་གནང་། ཤེར་གནང་རོགས་གནང་། ཀོ་མེན་ཡོད་ན་ཀོ་མེན་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་འོ་ད་ནེག་སི་པཱར་ཊི་གཟིགས་སྙིང་བྲོ་ན་རོ་ཡ། ད་དེ་ནས་སྒྲུང་སྙན་པོ་བྱུང་ན་པི་ལིས་ཀོ་མེན་ནང་ལ་བྲིས་རོགས་གནང་། ད་ཨ་ནི་ངེད་ཀྱི་ནེག་སི་པཱར་ཊི་དེ་གི་ང་ཚོ་གི་ད་ལས་ཀ་བརྗེ་བོ་ལོག་སྟངས་དང་ལས་ཀ་གཞན་པ་འཚོལ་སྟངས་དང་ཁ་ལག་དང་ང་ཡ་ལ་པུ་ར་ད་དཀའ་ལས་མྱངས་རྒྱུ་ཉམས་མྱོང་བརྗོད་རོགས། འདི་ཚང་མ་ངེད་ཀྱི་ཤེར་བྱེད་དགོས་བསམ་ཟེར་རོགས་ཡ། ཨ་ནི་ད་ལྟ་འདི་ཡིན། རྣམ་པ་ཚོ། Goodbye.